དེ་མི་གཉིས་རིང་དུ་སོང་། གནམ་གཤིས་ད་རིང་གནམ་གཤིས་འདི་རུ་ད་དངོས་གནས་ཁོ་གནམ་གཤིས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་མཉམ་དུ་ལ་དེ་སུ་མོ་རྩེ་ས་དེ་ཚོ་ཧང་སང་ཡ་རེད་ཤག་མེ་ལ་ཡོད་ཆེན་པོ་འདུག་ད། ད་དུས་ད་དཔེ་ཞེ་ན་ཐོག་དེ་སི་ཀེ་རི་རའིཌ་ཡ། ཅ་ལག་དཀོན་མཆོག་གང་བྱུང་མང་བྱུང་འདུག་ད་དེ། Hello. Hello. Nice to meet you guys. Have fun. Have fun. Have fun. Bye bye. President of India कौन है? President of India. Mister Indian Hacker. Yeah, yeah. भैया जी। उठाने के लिए गोबरी। རྡ་རམ་ས་ལ་འདི་ཚུར་མར་ནོར་བུ་གླིང་ག་འགྲོ་ས་ལམ་ཁ་ཡོད། འདི་དཀྱིལ་མ་ལ་འདུག་ར། མེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྡ་རམ་ས་ལ་གི་མེ་ལ་སྐད་གྲགས་ཚོགས་འདི་སླེབས་ཡོད་ད། ཨ་ནི་ཁྱོད་ཚོ་དེ་ཞིག་སྟོན་དགོས་རེད་བ། ག་འདྲས་འདུག་ཁ་སང་ང་ཚོ་འདིར་སླེབས་དེ་དམིགས་བསལ་གྱི་བརྙན་ཐུང་འདྲ་བཟོས་རག་མ་སོང་། ཡིན་པ་ཡིན་ན་ཡང་ད་ད་ལྟ་འདི་ལ་ངས་སྟོན་ཡོད་འདུག་བེད་ཁོ་ར་དུས་ཆེན་ལ་གཟབ་ཞིང་རྒྱས་པ་རོ། ཨ་མ། མེ་ལ་འདིར་འདུག་ད་འཚང་ཁ་ཤིག་ཤིག་རོ། ཨ་མ་མི་ཡོད་མང་པོ་ཧོན་ཐོར་མང་པོ་སླེབས་ཤག་ད་ད་རིང་ད་གཟའ་ཉི་མ་ཡིན་འདུག་མི་མང་པོ་སླེབས་ཡོད་རེད་ད། ཟེར་དུ་རོ། ཀྲའུ་ཌི་ད། ཅ་ལག་འདི་ཚོ་ད་དུ་རོ། དངོས་གནས་ཁོ་རོ། དགོས་ཡོད་དགོས་ཀྱི་ངེས་འདུག་མར་ད། དེ་ཅ་པལ་ད། ད་གང་བྱུང་མང་བྱུང་རག་ཡོད་ད་དེ་ལ་རོ། ད་བུ་ཡ་རབས་ཀྱི་དེ་སྟོན་དགོས་དྲན་ཁྱོད་ཚོ་ལ་རོ། དང་པོ་ངེད་ཀྱི་ག་ལ་ཡིན་ར། བརྙན་ཐུང་། དང་པོ་ངེད་ཀྱི་བརྙན་ཐུང་འདི་བྱེད་དགོས་དྲན་སོང་ར། ངས་བཟོས་རག་མ་སོང་ར། ད་ཡིན་པ་ཡིན་ནའི་ད་བུ་ཡ་རབས་ག་དུས་ན་སེམས་པ་ལ་བཞག་དགོས་རེད་ད་ར། ཁྱེད་རང་ཚོ་ལ་ཅིག་སྟོན་ན་སྟོན་ན་གསར་པ་གསར་པ་ར། འོ་འདི་གི་ད་དེ། དེ། Welcome. དོ། Shri Rama Leela, Shri Ram Leela. ཕྱི་ལོགས་དེ་ང་རང་ཚོ་བོད་པ་ཨ་ཅེ་ལེ་ཤི་གཏོང་དོ། དོ། ཁོ་གཞས་སྙན་པོ་བཏང་གི་འདུག་དང་པོ་རོ། དེ་ནས་འཚང་ཁ་ད་དུ་འཚང་ཁ་ཟེར་དུ་རོ། Oh my god. ཡ་ད་དེ། དེ་ནས་ད་གངས་རི་ག་འདྲ་ཡག་པོ་འདུག་རོ། གངས་རི་ག་འདྲ་ཡག་པོ་བྱེད་ཀྱི་འདུག་རོ་དེ་ནས། ཡ། ཇུ་མི་ཆུ་རིང་ང་ཚོ་ག་འགྲོ་ཡོད་ན་ལགས་ཀྱི་བེད་ཁོ་ར། བེད་ལགས་ར། ད་དེ། ལག་པ་ཊེ་ཊུ་བྱེད་ས་དང་ཆ་ཚང་འདུག་སྟེ། ཡ་ད་ནང་ལོགས་ཁྲིད་འགྲོ་ཡ། ཁོ་ཚོ་ལེན་མི་འདུག་ཡ། ད་འདི་ཁྱོད་རང་ཚོ་ནང་ལོགས་ཁྲིད་རོགས། མེ་ལ་ནང་ལོགས་ལ། ཅ་ལག་ག་རེ་ག་རེ་བཙོང་འདི། ཨན་ཌར་ཝེར་དང་ཚང་མ། བཙོང་སོང་། ད་འདི་ནི་མ་ད་འདི་བ་འཚང་ཁ་ཤིག་ཤིག་ད་འདི་ད། ནང་ཆས་འདི་ཚོ་ཡག་པོ་ཡོད་ས་རེད་དེ་ལ་ཡ། དེ་ནང་ཆས་འདི་ཚོ་ཡག་པོ་བཙོང་གི་འདུག་ང་ཚོ་བོད་པ་མང་པོ་སླེབས་འདུག་དེ་ལ་དམིགས་བསལ་ཡོད། ཁྱེད་རང་ཚོ་དེ་རྡ་རམ་ས་ལ་ཡོང་འདོད་ཡོད་ན་འགྲོ། སྒོར་མོ་110། འདོ། འདོ། ཡང་སྲིད་དུ་རོ། ད་དེ། ང་ཚོ་དེ་ཚལ་ཉོས་ཆེད་བེག་ཉོས་ས་དང་ཚང་མ་འདུག་དེ་ཕོར་དང་ཚང་མ་རོ། དེ་དཀོན་མཆོག་གསུམ། སྒོར་མོ་100་ལ་རེད་ཟེར། སྒོར་མོ་100་ལ། སྒོར་མོ་100་ལ། ཡག་པོ་ཡག་པོ་འདུག་ད་ཕོར་འདི་ཚོ་ཁྱོད་སི་ཡ་ལོ། ད་དེ་ཁོ་ར་པན་བཙོང་འདུག་ད་དེ་རྩེད་མོ་རྩེ་ས་ཁ་སྟོན་དགོས་ར། རྩེད་མོ་རྩེ་ས་ག་འདྲ་འགྲོ་འདུག་ར། ཕྲུ་གུ་ཧ་འདྲ་རྩེ་གི་འདུག 15जोड़ी दे रहे, 100 की 15। སྒོར་མོ་100་ལ་15་ཇོ་ལི་འདུག་ཡ། ད་དེ་འདི་ནང་ལོགས་དེ། ཕྲུ་གུ་རྩེད་མོ་ག་འདྲ་རྩེ་གི་འདུག་ད། དེ། སྨྱོན་པ་མར་དུ་སྨྱོན་པ་ད་འདི་དངོས་གནས་ཆུང་ཆུང་དུ་དཔེ་རྒྱུ་ད་ལྟ་རྩེ་ན་རྒྱུ་ཡིན་ས་རེད་ར། ང་ཀེམ་ར་རྒྱག་ར། ང་ལ་ཀེམ་ར་མེན་ཡོད་མ་རེད་བ། ང་ར་གཅིག་པུ་སླེབས་ཡིན་པ། འོ་འདི་གི། འདི། ད་ཕྲུ་གུ་འདི་ག་འདྲ་རྩེ་གི་རྩེད་མོ། ད། ད། ཡ་ད་དེ། དེ་སི་ཅི་ཡ་ངས་འཆམ་འཆམ་ཁྲིད་ར། ད་འདི་ནི་མ་ད་པར་ད་ཨེ་འདྲ་སྙིང་རྗེ་མོ་ཅིག་མི་འདུག་ད་ནང་གི་ཆས་ནང་ཆས་ལེགས་རོ། ནང་ཆས་ལེགས་རོ། འདི་ཊེ་ཊུ་བྲིས་ས་དང་ཚང་མ་འདུག་དེ། དེ་ཚོ་སྟོན་གྱི་འདུག་ལོ་ཡང་། ཡ་ཁྱོད་ཚོ་མཇལ་སྟོན་མ་སོང་ལ་ཨ་ཅན་དཔེ་བསགས་པ་རེད། བུ་ཡ་ར་བའི་རྡ་རམ་ས་ལ་སླེབས་ནས་མེན་དེ་སྟོན་གྱི་མི་འདུག་ལས་ཅོ། དེ་ལག་ཤུབས་དེ། ཆ་ཚང་འདུག་དེ། འདི་སྟེ། འདི། དེ་ཁྱེད་ཚོ་རྩེད་མོ་དེ་འདྲ་རྩེ་དགའ་བོ་ཡིན་ན་ད་ནི་ཉི་མ་གསུམ་བཞུགས་ས་རེད་ད་མེ་ལ་ཡོད། མེ་ལ་ཉི་མ་གསུམ་བཞུགས་ས་རེད་དེ། ཚང་མ་འདུག་ད་དེ། དཀོན་མཆོག་གསུམ། ཨ་ནི་ཅ་ལག་ད་འདི་ཚོ་གོང་ཁེ་བོ་རེད་ད་ཚང་མ་ཡོད་སྒོར་མོ་100་འགྲོ་ད། ཨ་ནི་200། 500། དཔེ་ཡག་པོ་རེད་འདུག་ལས་སྲིད་དུ་ར། ཨ་འདི་མེ་མདའ་གཞུ་ས་དེ། ཝུ། དེ། ན། དོ། དེ། ཝའོ། དོ། ཨོ་ཁེ། ད་དེ་Dragon Ride། Dragon Ride། དེ་Dragon འཕུར་དེ། ཝུ། སིའུ། དོ། ཨ་ནི་དེ་བ་ཡུལ་ལྗོངས་ཟེར་ལ་སྨྱོན་པ་མེད་ན་ག་རེ་ད་དེ། དཀོན་མཆོག་གསུམ། དེ་ཨ་ཅག་དོ་མ་ག་དོ་མ་ག་ཝའོ། དོ། ག་འདྲ་ཅིག་འདུག་འདུག་ར། གནམ་གཤིས་ད་རེས་གནམ་གཤིས་འདི་རུ་ད་དངོས་གནས་ཁོ་གནམ་གཤིས་རོགས་པ་དཔེ་ཡག་པོ་བྱེད་འདུག་མཉམ་དུ་ལ་དེ། རྩེད་མོ་རྩེ་ས་དེ་ཚོ་ཧང་སང་ཡ་རེད་ཤག་མེ་ལ་ཡོད་ཆེན་པོ་འདུག་ད། ད་དུས་ད་དཔེ་ཞེ་ན་ཚོར་འདུག་Scary ride ཡ། ཝུ། ད་ཉི་མ་ཐིམ་དེ་བར་ད་གཞན་པ་ཉི་མ་ཚ་བོ་འདུག་ད། ཁ་སང་ང་ཚོ་དེ་ནོར་བུ་གླིང་ག་སླེབས་དུས་ཉི་མ་ཚ་བོ་འདུག་ཨ། ད་ད་རིང་དེ་གནམ་གཤིས་ཀྱི་དེ་རོགས་པ་ཡག་པོ་བྱེད་ཕྱིར་བ། ད་རིང་དངོས་གནས་གཟའ་ཉི་མ་སྐྱིད་པོ་བཏང་གི་འདུག་སྤུ་གུ་འདི་ཚོ་རོ། དཔེ་རྒྱུག་དང་དེ། ཨ་འདི་ལ་ཨ་ལུ་ཆིབས་དེ་འདྲ་ཟ་ས་འདུག་དེ། རོ། ཁོང་ཚོ་དང་ང་ཆེན་པོ་རེད་དྲན་གྱི་ཡོད་ད། IRL streaming བྱེད་མཁན་འདུག་ཡ། འོ་འདྲ་འགྲོ་མཐོང་གི་ཡོད་རེད་ཁོང་ཚོ་ཡ། དེ། हाँ, और भाई, कैसे हो? ठीक है भैया। अच्छा, अच्छा। कहाँ से हो? हम राजस्थान। राजस्थान से। यहाँ क्या कर रहे हैं? इधर घूम रहे हैं। घूम रहे हैं क्या? अच्छा, अच्छा। Okay. President of India कौन है? हैं? President of India. कौन है रे? Mister Indian Hacker। Mister Indian, okay, okay, okay. तो आपका फेवरेट यूट्यूबर कौन है? Mister Indian Hacker। वाह, वाह, वाह। सौरभ जोशी। आपका? मेरा सौरभ जोशी। सौरभ जोशी, अच्छा, अच्छा। Mister Indian आप? VRL। वाह, देखो, नाइस, नाइस। देखते भैया। देखते हैं। Oh, thank you so much. Thank you, thank you. हमारा भी बनेगा व्लॉग। अच्छा, आप बनाते हैं क्या व्लॉग? व्लॉग बनाओ, ठीक है, मस्त बनाओ। आप लोग साथ में बनाओ, जैसे mister Indian hacker बनाते हैं ना, आप लोग भी बना पाएगा ना। हाँ, okay, bye bye, enjoy, have fun, yeah, bye bye. སྙིང་རྗེ་ལེ། བུ་ཤ་ཚ་མོ་འདུག་ར་དེ། དེ་ཊི་ཤར་ཐོན་བཙོང་འདུག་གས། ཊི་ཤར་ཉོ་དགོས་འདུག་ཡ། मेरा भू यार, BHUYARAB। है क्या? पेन तो नहीं, आपके पास है क्या? हाँ, हाँ। ཡ། ད་དེ་ཁྱོད་སི་ད། དེ། ཝའོ། སི་ད་སྙིང་རྗེ། ད་དེ། ཝའོ། དཀོན་མཆོག་གསུམ། འདིར་འདུག་ད། དེ་ལ་ཡ། Oh my God. ལག་པ་སྟོང་པ་ད་འགྲོ་ཡ་ཁོ་ར་མ་རེད་དེ། Sale. Everything is on sale. མེ་ལ་དངོས་གནས་ཆེན་པོ་འདུག་ད། འདི་ཡོད་ཆེན་པོ་འདུག་ད། ཁྱོད་རང་ཚོ་བརླག་འགྲོ་ཡ་རང་རེད། འདི་ལྟ་འདི། དཀོན་མཆོག་གསུམ་འདི། ད་དེ་ཆ་ཚང་བཙོང་འདུག་དེ། ནང་ལོགས་གྱོན་ཡ་བུ་མོ་ཅིག་ནང་ལོགས་གྱོན་ཡ་བྱེད་རོགས། Everything, everything འདུག་ད། དེ་ལ་ཡ་མེ་ལ་གཅིག་པོ་མ་རེད་འདུག་ད། ད་ས་རོ་ཇི་ནི་སླེབས་ཀྱི་འགྲོ་འདུག་ད། དེ་དྲང་པོ་བཤད་ན་རོགས། འདི་ང་ཚོ་བོད་པ་མི་མང་པོ་སླེབས་འདུག་ཡ། སེ་དེ་ད་དེ་མི་གཉིས་འཛིང་འདུག Oh my God. དེ། ཝའོ། Yes. Yeah. Hello. बढ़िया ना? या, या। हाँ। མེ་ལ་རྩེད་མོ་རྩེ་ལྷག་ཟེར་ལ་ཡོད་དུས་ཆེས་ཉོས་ཡོད། དེ་ནི་མ་ཚང་མ་གོང་ཁྱོག་རྐྱང་རྐྱང་རེད་ད། དེ་སྒོར་མོ་100་ལ་རག་གི་འདུག་ཚང་མ་རོ། ཁྱེད་རང་ཚོ། མགྱོགས་པོ་ཤོག་མ་ཟེར། ཨ་ནི་དེ་གི་ལཱ་སི་རིགས་ཟིན་ད། ཨ་ནི་མ་གོང་ཆེན་པོ་ཡིན་པ། ད་དེ་གོང་ཁེའུ་ལ་ཨ་མ་གི་ཆ་འཐུང་ས་ཀབ་སྙིང་རྗེ་ལ། ཝའོ། དེ་དཔེ་ཡག་པོ་དེ་ཧོཊ་ཀེས་དེ་ཚང་མ་དེ་everything། ཧོཊ་ཀེས་དང་ཆ་ཚང་རག་འདུག་དེ་དཀོན་མཆོག་གསུམ་དེ་ཆུ་འཐུང་ས་བོ་ཊལ། ཁ་སང་ང་ཚོ་དེ་ཧོལ་སེལ་ཉོ་ས་མོལ་ལོ་ཅིག་ལ་འགྲོ་ཡིན་པ་གོང་ཡོད། མོལ་ལ་འགྲོ་ཡིན་པ། མོལ་ལ་ཡོད་གོང་ཆེན་པོ་དེ། དེ་ལ་གོང་ཁེའུ་རག་འདུག་ཡ། ཁ་ཆེན་གོང་ཆེན་པོ་དེ་ནི་ཁ་ཆེ་བར་མ་རེད། བསམ་བློ་ཡག་པོ་བཏང་ད། ད་ང་ཚོ་ད་ ཨེ་འདྲ་ཡོད་ཧ་གོ་ཡ་མ་ཟད་མེ་ལ་ཡོད། དཀོན་མཆོག་གསུམ་ད་ཚང་མ་སྒོར་མོ་100་འགྲོ་དེ་འདྲ་རྐྱང་རྐྱང་སྲིད་དེ། Oh my God. Guys, कम कर दिया प्राइस। 100 के 8, 100 के 8, आज ही आज एक कल चला जाएंगे। टोपा टोपा 70 का है, पूरा लोगे 75 का। या या भैया जी। उठाने के लिए गोबरी, गोबरी, गोबरी। गोबरी उठाने के लिए बढ़िया, बढ़िया। शाज़ल दो। हाँ जी, हाँ जी। Yeah, yeah. Yeah, brother, good luck. Hello. དོ། ཤ་ཚ་སྙིང་རྗེ། ད་ག་རང་ད་ཚོང་གི་དུ་སྐྱིའུ་བཏང་གི་བཏང་གི་རོ། སེམས་པ་སྐྱོ་གདུང་མེད་པ་ཆུ་རོ། ད་ཨ་མ་ག་ཡོད་ཆུང་མ་རྒྱ་ཆུང་ད་གང་དེ་གུ་རི་ཡ་བཙོང་ས་ད་ག་ཨ་འཇུ་མི་འདི། ད་ཚང་མ་འདིར་ད་100 རུ་པེ་ཡོད། 100 རུ་པེ་རྐྱང་རྐྱང་ད་100 རུ་པེ། ཁྱོད་ཚོ་ཨམ་ཅོག་གོ་གི་དེ། ཚང་མ་100 རུ་པེ་རྐྱང་རྐྱང་ད་100 རུ་པེ། ད་དེ་ཕ་ནི་མ་དེ་སྒྲོལ་བཙོང་ས་འགྲོ་འདུག་ཨ་མ་གེ་དེ། གྲི་བཙོང་ས་དོ། ཚེ་ལང་དང་འདི་རོ། དཀོན་མཆོག་གསུམ་དེ། དེ་ཚེ་ལང་འདི་ཆེན་པོ་ཆེན་པོ་བཙོང་འདུག་ཇི་མི་ཆུ་རོ་ང་གཉིས་ཁ་སང་ཉོ་བ་འགྲོ་དུས་རག་མ་སོང་རག་རོ་མ་ཕྱིན་དེ། ད་ཁོ་ཅི་དེ་པོབ་ཀོན་དེ། ཡག་པོ་འདུག་ར། འདི་རྒྱབ་ལ་དེ་རྒྱ་གར་ཤིབ་ལིང་ཡ། ཤི་བ་ཅིག་གི་ཅི་གནས་འདུག་ར། ད་མེན་རོཌ་ལས་ཏེ་འདི་ནས་ར་སྙིང་རྗེ་མོ་འདྲ་འདུག་ད་འདི་ཊེམ་པོ་ནང་འཛུལ་ར་གུར་ནང་ལོ། ད་གུར་ནང་ལོ་ཡང་དེ་ཞིག་ཁྱིམ་ཚང་གོ་འདུག་ད། ཁྱོད་རང་ཚོ་ད་འདི་ཐའི་ལེན་མ་རེད། ཨིན་ཌོ་ནེ་ཤི་ཡ་མ་རེད། སིང་ག་པུར་མ་རེད། This is India, baby. འདི། ལོ། ཝའོ། ལྡི་ལི་ས་རོ་ཇི་ནི་ན་གར་ཕློབ་རེད་ད། ཝའོ་མེ་ལ། རམ་ལི་ལ་ཅི་མེ་ལ་རེད་ད་ད་རེད་རོ། ཁྱོད་རང་ཚོ་ལ་ད་སྟོན་སྐོར་དང་ངེད་ཀྱི་སྐད་ཆ་བཤད་ཀྱི་བཤད་ཀྱི་ཡོད། གཟིགས་དང་ར་དཀོན་མཆོག་གསུམ། གོ་བ་ལ་གཅིག་ཡོད་ར་འོན་ཏེ་ས་ཆ་དྲན་སྐྱིད་དཀོན་མཆོག་གསུམ། ས་ཆ་མིང་ཅི། ད་ང་འདི་རྗེས་ལ་འདི་འདྲའི་ཉོ་ཡིན་པ། ཤོར་སི་ད། ད་འདི་མི་མང་པོ་སླེབས་ཤག་ཅ་ལག་ཅ་ལག་དཀོན་མཆོག་གང་བྱུང་མང་བྱུང་འདུག་ད་དེ་ལ་ཡ་ཁྱོད་རང་ཚོ་པར་ཕིའུམ་ནེ་ཤན་ར། ག་རེ་དགོས་ཡོད་ན་རེད་འདུག་ད། ཆུང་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 དེ་ཅོག་ལེཊ་ད། ར། ཚང་མ་ར་ཡོད་དེ་མིག་ཤེལ་དེ་ར། Wow, beautiful. དཔེ་སྙིང་རྗེ་མོ། ར། ཟེར་དུ་ར། ད་ཁྱོད་རང་ཚོ་སྒོ་ནས་ཡོད་ཀྱི་རེད་ད་ངེད་ཀྱི་དཀྲུག་དཀྲུག་མང་པོ་བཏང་གོ་ར། ར། Wow, beautiful. ར། འདི། ཁྱོད་རང་ཚོ་ཡང་བུ་ལོ་ཆུང་ཆུང་འདྲ་ཀོ་ལེཇ་ཕྲུ་གུ་འདྲ་ཡ། སོ་སོ་གརལ་ཕྲེན་ལ་གིཕ་ཊི་སྤྲད་མཁན་འགྲོ་འགྲོ་ན་ར་དེ། འདུག་འདི་གསུམ་ཡང་འདི། ཡང་ཁ་ཤས་གརལ་ཕྲེན་ལ་འདི་འདྲའི་དགའ་བོ་རེད་དེ། འདི་ཨི་ཀི་གའི་ལ་དེབ་ཡག་པོ་རེད་དེབ། ཨ་ནི་པ་ཝར་འདི་ཡག་པོ་རེད་ད། པ་ཝར་ནང་འདི་ཁྱོད་རང་ཚོ་དངོས་གནས་པ་ཝར། Yeah, okay. Yeah, brother. Hello. Hi. Hello. Nice to meet you guys. Have fun. Have fun. Have fun. Bye bye. Yes. ཨ་ནི། དོ། Wow. དོ། ད་འདི་ཆ་ཚང་རག་འདུག་འདི་ཁྱོད་རང་ཚོ་ཅིབ་སི་དེ། भाई, ये मेला कितना दिन तक है? 25 तक। 25 तारीख तक, 25 तारीख བར་དུ་འདུག་ར། ས་ཏ་རིག་25་བར་དུ། ད་དུང་ཉི་མ་ཁ་ཤས་སུ་ཁྱོད་རང་ཚོ་འདིར་སླེབས་ན། འདི་ཚིག་གོ་དང་འདུག་ཡོ། ཡ་ད་འདི། མི་དེ་ཚོ་དཔེ་ཕྲེན་ལི་འདུག་སྙིང་རྗེ་མོ་འདུག་ར། ཡ་ད་དེ་སྲིད་དུ་ར། དཀོན་མཆོག་གསུམ། ར། ཝའོ། ད་ག་བ་ག་ས་སླེབས་ས་ང་ད་རོ། ཐང་ཆད་ཟེར་དཀོན་མཆོག་གསུམ། དེ་མེ་ལ་བཟོ་ཡ་གི་མིང་གོ་ར་འབུལ་གི་མི་འདུག་ཡ། མེ་ལ་བཟོ་ཡ་རྩིས་གོ་ར་རྒྱག་གི་མི་འདུག་དེ། ཁྱེད་རང་ཚོ་ལ་ངས་ད་རེས་སྟོན་ན་དྲན་སོང་སྙིང་རྗེ་མང་པོ་ཅིག་ཡང་ནང་ལ་བུ་ཡ་རབས་ཀྱི་ཁ་ར་རྟག་པར་ནང་ལ་ཅིག་བཟོས་འདུག་ལས་ཆོག་ཕྱི་ལོགས་ལ་འགྲོ་སྣང་བ་སྐྱིད་པོ་ཅིག་སྟོན་གི་མི་འདུག་ལས་ཆོག་ད་ད་རེས་ངས་སྟོན་ད་ལོ་སྣང་བ་སྐྱིད་པོ་སྐྱིད་པོ་དེ། ནང་ལ་དེ་ཌེ་ཀོ་རེ་ཤན་དེ་སྙིང་རྗེ་མོ་འདུག་དེ། ཝའོ། 25་ཏ་རིག་བར་དུ་འདུག་ཏ་རིག་25་བར་དུ་འདུག་དེ་སོག་ས་དེ་ཚོ་དཔེ་གོང་ཁེའུ་འདུག་ར། ད་ང་ཊི་ཤར་ཡང་ཁ་ཤས་གནང་བ་འགྲོ་སོང་། ད་ཡང་ཉོ་ཡིན་པ་ཁ་ཤས་ཅིག་ཉོ་ཡ་ཡིན། ཨ་ནི་ད་དེ་དེ་ཕྱི་ལོགས་དེ་འདིར་ད་མེན་རོཌ་ཡ། ཡ་ད་སྒོར་མོ་10་འགྲོ་ད་འདི་རྐྱང་རྐྱང་དེ་ད་ཚང་མ་ག་བ་ད་ནི་རོ། ལོ། ད་ནང་གི་པར་ད་ད་དེ་འདྲ་རེད་གི། ཝའོ། ཨ་ནི་ཁྱོད་རང་ཚོ་ད་རྡ་རམ་ས་ལ་འདི་ཚུར་མ་ནོར་བུ་གླིང་ག་འགྲོ་ས་ལམ་ཁ་ཡོད། འདི་དཀྱིལ་མ་ལ་འདུག་ར། མེ་ལ་འདི་ཡོད། ད་ཚང་མས་ཧ་གོ་ཡོད་ཀྱི་རེད་ད། གལ་སྲིད་གསར་པ་ཡིན་ན་འདིར་སླེབས་ན་ཡག་པོ་འདུག་ད། ཁྱོད་རང་ཚོ་སྒྲུང་རྩིས་ལྡན་ད་འདི་འདྲ་ཡོད། ད་འདི་གོང་ཁེའུ་འགྲོ་ཡོད། ཚང་མ་གོང་ཁེ་པོ་ལ་ཡག་པོ་རག་ཡོད་འདུག་དེ་ལ་རོ། ཨ་ནི་ད་ག་ནང་བཞིན་དུ་དེ་བ་ཡུལ་མི་ཆ་ཚང་སླེབས་འདུག་དེ་ལ། ཨ་ནི་མེ་ལ་དེ་དཔེ་སྐད་གྲགས་ཆེན་པོ་རེད། ད་ངས་རྗེས་ལ་སྐད་ཆ་དྲིས་འདུག་རོ། མི་གཅིག་ལ་སྐད་ཆ་དྲིས་ཡིན་པ། མེ་ལ་ཡོད་སྐད་གྲགས་སོགས་རེད། འདི་སྔོན་མ་ནས་ཚུགས་ཀྱི་འདུག་དེ་ལ། འདི་མེ་ལ་དེ་དུས་ཚོད་དེ་ལ་ཚང་མ་སྒུག་གི་རེད་ལགས་སོ། ཨ་ནི་མེ་ལ་དེ་ཡང་རྒྱུན་རིང་པོ་འགྲོ་ཆེ་ར། བཀྲ་ཤིས་བདེ་ལེགས་ལགས། མེ་ལ་དེ་རྒྱུན་རིང་པོ་འགྲོ་ཆེ། ཝའོ། སྐྱིད་པོ་བྱུང་སོང་དངོས་གནས་འོ་ར་ད་རེས། དཔེ་པོ་རོ་ཌག་ཊིབ་ལེགས་རོ། ད་རིང་གི་དུས་ཚོད་དེ། ནས། ད། ག་རེ་སྟོན་དགོས་རེད་ད་ཁྱོད་ཚོར། ད་ངེད་ཀྱི་ཚང་མ་འགྲོ་སྟོན་རོ། བེད་ཀོ་དབུགས་ད་གཅིག་ག་ལ་རོ། ཚང་མ་འགྲོ་སྟོན་རོ། Hello brother. Wow, आपके पास क्या क्या है? सोफा कवर है, कुशन कवर है, दीवान सेट है। अच्छा, आपका शॉप नंबर है क्या? Shop number? हाँ। 15 नंबर। 15 नंबर, 15 नंबर भैया डमला। 25तारीख तक है ना? 25तारीख तक དེ་ལ་ཤོག་ལོ་དེ། ཚང་མ་རེད་འདུག་དེ་ནང་ཆས་ཆ་ཚང་རེད་འདུག་ཊེ་བལ་ཀློཐ་ནེ་ཤན་ཆ་ཚང་རེད་འདུག Yeah brother. Okay. Yeah. मेला फ्लॉप, मेला फ्लॉप। मेला सुपर हिट हो गया। सुपर हिट ना? हाँ, बढ़िया। Yeah. Yeah, ད། ཝའོ། ད་འདི་ཅའི་ལིས་ཏེ། ཨ་ཧ་ཧ་ཧ། འདི་དོ། ག་འདྲ་ཅིག་འདུག་འདི་ཁྱེད་རང་ཚོ། ཡ་ད་འདི། ཨ་ནི་ད་དེ་དངོས་གནས་ཁོ་རང་མི་མང་པོ་སླེབས་ཤག་མི་དཔེ་མང་པོ་སླེབས་ཤག་ཨ་ནི་ད་ག་ནང་བཞིན་མེ་ལ་དེ་དཔེ་འདིར་ཤག་ག་ལེ་རེད། སྐད་གྲགས་ཚ་པོ་རོ། དཔེ་སྐད་གྲགས་ཚ་པོ་རེད་ཤག་ད་ང་དེ་སྐོར་ར་གཅིག་འཐེན་ངེས་འགྲོ་ཆེས་རོ། ཨ་ནི་ཁྱོད་ཚོར་སྟོན་རོ། ཨ་ནི་ཡང་བ་ར་བ་ར་སྟོན་སྟོན་ཆོག་མ་རེད། བ་ར་བ་ར་སྟོན་སྟོན་ཆོག་མ་རེད། ཡ་ད་དེ། ད་ལོ་དུ། ང་ལོ་དུ་ར་བརྙན་ཐུང་ད་ཙམ་བསམ་ལ་ག་དེ་སེམས་པ་བཟང་པོ་བྱེད། ཨ་ནི་ཧོབ་ཕུ་ལི་ཁྱེད་རང་ཚོ་གྲོགས་ཆེན་པོ་ཚོ་རེ་དྲན་གྱི་འདུག་ཨ་ནི་སབ་སི་ཀ་རའིབ།